བཀྲ་ཤིས་བདེ་ལེགས། Good morning, welcome back to my mother's channel. और आप सब कैसे हैं? होप कि सब ठीक होंगे। और अभी मैं उठ गई हूँ और अभी मैं आटा गूंद रही हूँ, तो इसके बाद रोटी बनाऊंगी सबके लिए। चलो, कर लेते हैं काम मॉर्निंग का। ब्रेकफास्ट बना रही हूँ। ओके, मैं मिलती हूँ आपको रोटी बनाने के बाद। बाय बाय। འདི་ཞོགས་ཀས་ཁོ་རང་གཉིས་བྷི་རེག་ཕ་སི་བྱེད་བསྡད་ཤག་ཁོ་རང་གཉིས་བྲེལ་ལ་ཡོད་ར། བྷི་རེག་ཕ་སི་ག་རེ་ལབ་ན། བེང་གན་དང་བག་ལེབ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལྷ་མོ་ལགས། ཉིན་གུང་གི་ལན་ཆི་མཆོད་པ་ཕེབས་རེད། བསྟན་འཛིན་ལྷ་མོ། कैसा है? बहुत टेस्टी है। ཅོ་མིན་འདི་ངས་བཟོས་ཡིན། सच में टेस्टी है, मजाक नहीं कर रही। तेंजिन चुगी, कैसा बना है? अच्छा। अच्छा कि बहुत अच्छा? बहुत अच्छा। तेंजिन दिकी। तो पहले शर्मा लिया कर। कैसा बना है? अच्छा, हाँ। अच्छा बना। तेरा दिल कर रहा था ना बहुत टाइम से, तो मम्मी ने घर पे बना दिया। क्या बोलते हैं इसको? ऐसे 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 बात करते हैं लोग। मैंने सोचा जरा सा व्लॉगिंग ही कर लूँ खाते खाते। Max, max. बैठ जा। ཚང་མ་ལོ་ཡང་གི་ཅི་བ་བཀྲ་ཤིས་བདེ་ལེགས། ད་ཨ་ནི་ད་དགོང་དག་གི་ཆུ་ཚོད་7་པ་ཙམ་རེད། ཨ་ནི་ང་མཆོད་མེ་སྤར་ཚར་ཡིན། ཨ་ནི་དེ་རིང་གི་དགོང་དག་གི་ཌི་ནར་ཨ་ནི་ངའི་ཧས་བྷེན་བཟོ་གི་ཡིན་ལབ་སོང་། ཨ་ནི་ཅིག་སྟོན་པ་འགྲོ་ཤི་ན། ཨ་ནི་ད་ཁོ་རང་ངེད་ལ་སུབ་བཟོས་འདུག་ཅི་ཀིན་སུབ། ཨ་ནི་དེ་རིང་གཟའ་མིག་དམར་ར། ཁོ་ལ་འདི་གས་ཡོད་མ་རེད། གཟའ་མིག་དམར་ཡོད་མ་རེད། གཟའ་ཟླ་བ་ཡོད་མ་རེད། འདི་རེད། འདི་མ་ཙི་ངན་འདི་བྱ། འོ་འདི་འདི་རེད། ཨ་ནི་ཁོ་རང་སུབ་བཟོ་གི་ཡིན་ལབ་ངེད་ལ། འདི་གཞུག་ལ་དཱལ་དང་ཨ་ནི་འབྲས་བཟོ་གི་ཡིན་ལབ་ཟེར་ར། གཉིས་སྟོན་བྱེད་འོ། ཨ་ནི་ང་ཁ་ཅིག་ན་ན་ང་མར་ཚོང་ཁང་ནང་ལ་འགྲོ་ཡ་ཡིན། ལས་ཀ་དེ་ཡོད་ར་ཆང་ས་ག་ཅིག་ང་མར་འགྲོ་ཡ་ཡིན། ཞལ་ལག་ཁོ་རང་དང་ཨ་ནི་བུ་མོ་ཚོ་བུ་མོ་འབྲིང་བ་དེ་བཟོ་གི་ཡིན་ལབ། ཨ་ནི་ཐུགས་རྗེ་གནང་། པ་པ། བཀྲ་ཤིས་བདེ་ལེགས། आप क्या बना रहे हो आज? Chicken soup. ངས་སྟོན་པ་འགྲོ་ཤི་ན་ཅི་ཀིན་སུབ་ག་འདྲ་འདུག་ཨ་ནི་འདི། འདི་ཅི་ཀིན་སུབ་རེད། ཨ་ནི་སྣོད་ཆས་འདི་ང་ཚོ་གཉིས་དང་པོ་སྔོན་མ་རྙིང་པ་སྣོད་ཆས་རེད་ད་དེ་དེ་ཡང་། སྣོད་ཆས་འདི་ཁོ་གཡུག་བཅུག་མི་འདུག་ར་ཁོ་རང་། འདི་དེ་ང་ཚོ་གཉིས་ད་ག་ཚོད་རེད། ང་ལོ་18་སྐབས་དུ་རེད་ར། ང་ཚོ་གཉིས་དང་པོ་དང་པོ་སྣོད་ཆས་ཉོས་ཡིན་ད། འོ་འདི་རེད། ཨ་ནི་སྣོད་ཆས་འདི་ག་ཚོད་ལབ་ན་སྒོར་མོ། ང་ཚོ་སྒོར་མོ་40་གི་སྣོད་ཆས་འདི་ར། ཕ་རའི་པན་འདི་སྒོར་མོ་40་གི་རེད། དེ་དུས་ང་ལོ་18་བྱས། ཨ་ནི་ཁོ་རང་ལོ་ག་ཚོད་རེད། ལོ་20་རུ་རེད། འོ་འདི་འདི། ཨ་ནི་སྣོད་ཆས་འདི་ཅི་གཡུག་བཅུག་མི་འདུག་ཁོ་རང་། ཁོ་རང་ཕེ་བ་རིཊ་རེད་ཤག་སྣོད་ཆས་འདི། ཨ་ནི་ག་དུས་ནས་རླུང་རྟ་འདི་སྒར་གྱི་ཡོད་ར། ཨ་ནི་རླུང་རྟ་འདི་ཆག་འགྲོ་འདུག་ཨ་ནི་ཁོ་རང་ཕེ་བ་རིཊ་རེད་ཟེར། ཨ་ནི་ཅི་ཀིན་ཅིག་སྟོན་ཤོག་དེ་ཅི་ཀིན་ནང་ལ་ཊ་མ་ཊར་དང་ཚང་མ་རྡོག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 ་བླུགས་ཤག་མེགས། ད་མེག་སི་ཅིག་སྟོན་པ་རེད་ཤི་ན་དེ། མེག་སི་ལ་ངེད་ཀྱི་ཧེ་ལོ་ལབ་ཡ་དེ་ལབ་ཡིན་ད་ར། ཧེ་ལོ་ཅི། ཧེ་ལོ་ཅི། ཧེ་ལོ། ལག་པ་ཡག་པོ་བྱིན་ཡག་པོ་བྱིན་འདི་ཤོག་ཤོག་འདི་ཤོག་ཡ། མེག་སི་ཧེ་ལོ། འདི།